ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་འདི་གར་ད་ཟླ་བ་ཕེབས་པའི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ང་རང་གི་གུས་པའི་མིང་ལ་དཀོན་མཆོག་སྐྱབས་ཡིན། ཨ་ནི་དེ་རིང་ང་རང་ཅིག་བོད་རིགས་སྤུན་ཟླ་ཡིན་བསམ་ནས་ཅིག་ཡང་ཅིག་བཤད་མཁན་འགྲོ་ཟེར་བ་ཡ་བཤད་མཁན་ཨ་ནི་བཤད་ཀྱི་ཡིན། ཚང་མ་ཏིས་ད་ཉན་མཁན་འགྲོ་ན་ག་རེ་ཡིན་ནའི་ཡོད། ད་ང་རང་བོད་རིགས་སྤུན་ཟླ་ཡིན་ཙང་ཡང་བཀའ་མོལ་གྱི་སྐད་ཆ་བཤད་མཁན་འགྲོ་སོང་། ཨ་ནི་གང་ཐུབ་ཐུབ་བཤད་ཀྱི་ཡིན། ད་རྣ་བ་འགྲོ་མ་འགྲོ་ད་སུ་སུ་ཡིན་ན་སོ་སོ་འདོད་པ་རེད་བ། ག་ལ་ན་དེ་སང་ད་ལྟ་དེ་ཚོ་ད་ངེད་ཀྱི་ཕེ་སི་བུག་དང་ངོ་དེབ་དང་ད་དེ་ཚོ་ད་དེ་ཚོ་མ་ལ་ག་རེ་ཟེར། ཡག་གས་མི་འདུག་ཨ་ནི་ག་རེ་ཚང་མ་ཕེ་སི་བུག་ག་དེ་ལྟ་ན་ངོ་དེབ་ན་ག་དེ་ལྟ་ན་རྒྱ་རིགས་ཀྱི་ངན་རེད་འདུག་ཨ། གཅིག་གིས་སྤེན་པ་ཚེ་རིང་ལབ་ཀྱི་འདུག་གཅིག་གིས་བློ་བཟང་སེང་གེ་ལབ་ཀྱི་འདུག་ཡང་དེ་སང་སྐྱེ་དམན་གཅིག་སླེབས་ཤག་སྐྱེ་དམན་དེ་སྐྱེ་དམན་ཁ་བརྡ་ཆུ་གི་རེད། ག་རེ་ཡིན་ན་གཅིག་གིས་ཡང་ཨ་ཅཱ་རི་ཡ་ག་རེ་ཅིག་ལབ་ཀྱི་འདུག་གཅིག་ལབ་ཀྱི་འདུག་ཡ། What is this? ག་རེ་ད་དེ་འདྲས། ང་ཚོ་བོད་པ་མི་འབོར་ཆུང་ཆུང་ཞིག་རེད། དེ་འདྲའི་སྒང་ལ་རྒྱ་ར་རྒྱ་བསྡད་རེད་ད་ང་ཚོ། ཡག་པོ་མི་འདུག་དངོས་གནས་རེད་ད། ང་སེམས་ཤུགས་འདི་ཆེན་པོ་ཆེན་པོ་ཞེ་པོ་ཞེ་པོ་དེ་འདྲ་ད་གས་མེད། ཨ་ནི་དངོས་གནས་ད་ཨ་ནི་བོད་པ་ཡིན་བསམ་ནས་ཡང་བོད་པ་ག་ལ་འདྲ་མི་དེ་ཚོ་ག་རེ་ལབ་ལབ་འགྲོ་ལབ་ལབ་བསྡད་ན་ང་ཚོ་སེམས་པ་སྐྱོ་གི་འདུག་ཨ། ཡང་ཁ་ཤས་ཀྱི་ཡུ་ཊུབ་པར་ཁ་ཤས་འདུག་ད་དེ་ཙག་གི་དེ་ཕ་རྒྱ་རིགས་ཀྱི་ཅིག་སྡུག་ཅག་ལབ་གི་འདུག་ལྷག་བསམ་ལབ་གི་ཅིག་ལབ་གི་འདུག་ཕ་གི་ཅིག་ལབ་གི་འདུག་ཡ་མ་ཅིག་ང་ཚོ་ག་རེ་ང་ཚོ་བོད་པ་རེད་བ་ནི་ག་འདྲ་སེམས་པ་སྐྱོ་གི་འདུག་ཁྱོད་ཚོ་ག་ལ་ལ་རེད་བསམ་གི་འདུག་ཨ། གཅིག་གི་སྤྱི་འཐུས་སྡུག་ཅག་གཅིག་གི་བཀའ་བློན་སྡུག་ཅག་ཁྱོད་རང་ཚོ་འཇོན་ཡིན་ན་ཁྱོད་རང་ཚོ་བྱེད་ད། དངོས་གནས་སུམ་སེམས་པ་སྐྱོ་གི་འདུག་ད་དངོས་གནས་སུམ། བྱས་ཡིན་ན་སོ་སོ་བྱེད་ད་ནི་ཁ་བཤད་རྒྱབ་ལོགས་ལ་བཤད་དེ་ན་ཡག་པོ་མི་འདུག་ཨ། ཁ་སང་གྲོས་ཚོགས་ཡང་དེའི་སྤོ་རོ་དེ་ཡར་ཆ་དུས་ཡང་ཚང་མ་ཆེད་ལས་རྒྱབ་ཨ་འདྲ་འཇོན་ཡིན་ན་སོ་སོ་བྱེད་ད་མ་རེད། ཁྱོད་ཚོ་ཆེད་ལས་རྒྱབ་ན་ཞེ་པོ་འཇོན་ཡིན་མ་བསམ་མ་གཏོགས་སོ་སོ་ཞབས་འདྲེན་ཞུ་དགོས་ད། ཁྱོད་རང་བོད་པ་རེད། ཁྱོད་རང་ཞབས་འདྲེན་ཞུ་དགོས། ཨ་འདྲ་ལབ་ན་ཡག་པོ་མི་འདུག་ངའི་བསམ་སྣང་ཡོད་ར། ང་རང་ཚོ་ཚང་མ་བོད་པ་གཅིག་པ་རེད། དངོས་གནས་བསམ་ད་སྟོད་སྟོད་སྨད་དབུས་གཙང་ལ་ད་ང་ནི་ཁྱད་པར་གས་བརྩི་གི་མེད། ང་ག་རེ་ག་ཅིག་ང་ཆབ་མདོ་ཨ་མ་གི་ཆབ་མདོ་རེད་ལབ་གི་འདུག་ད་ང་ཁམས་པ་རོ་ཡིན་ན་ང་ག་གེ་བརྩི་གི་མེད། ང་ནི་གེ་ཀོ་ང་རང་བོད་པ་གཅིག་པ་བོད་པ་རང་བརྩི་གི་ཡོད། ང་རང་བོད་ནས་སླེབས་རྒྱུ་ཡིན། བོད་ནས་སླེབས་དུས་ལོ་6་ནས་ཨ་མ་གིས་བོད་ནས་ཚུར་གོམ་པ་རྒྱག་ནས་ཁྲིད་སླེབས་རེད། མ་སུ་རི་སློབ་གྲྭ་འགྲོ་ཡིན། མ་སུ་རི་གི་སློབ་གྲྭ་ཁ་ལག་ཟ། མགོ་ནས་རྐུབ་བར་དུ་ཚང་མ་ཧྥི་རི་ཡིན། ད་ང་ནང་བཞིན་ཁྱོད་ཚང་མ་གཅིག་པ་ཡིན་གྱི་རེད་བ་ཡ། འཛིན་གྲྭ་12་བར་དུ་ཧྥི་རི། ཀོ་ལེཇ་འགྲོ་དུས་ཙམ་པ་སི་ཀོ་ལར་ཤིབ། གཞུང་གི་རེད། གཞུང་ལབ་ན་རྒྱལ་བ་རིན་པོ་ཆེ་བཀའ་དྲིན་རེད་བ། རྒྱལ་བ་རིན་པོ་ཆེ་ལ་ང་ཚོ་ཡོད་རྒྱུ་མ་རེད། ཞེ་པོ་སུ་བཤད་ཡོད་ནས་རེད་བ་ཡ། རྒྱལ་བ་རིན་པོ་ཆེ་བཀའ་དྲིན་རེད་མ་གཏོགས། ཌི་སི་ཝི་ལགས་བྱས། མ་སུ་རི་ལགས་བྱས། ག་རེ་ཡིན་ནའི་སུ་ཡིན་ནའི་ག་རེ་ཡིན་ནའི་ཡིན། ད་ན་ཨ་རི་སླེབས་རྒྱུ་ཡིན་ནའི་ཨོ་སི་ཀྲེ་ལི་ཡ་སླེབས་རྒྱུ་ཡིན་ནའི་ཡུ་རོབ་སླེབས་རྒྱུ་ཡིན་ནའི། མིང་འདི་རྒྱལ་བ་རིན་པོ་ཆེ་བཀའ་དྲིན་རེད་མ་གཏོགས་ནི་གེ་ཀོ་ཅི་ཁྱོད་རང་ཚོ་གི་ག་རེ་སྔས་མ་ཁྱོད་པཱ་ལགས་ག་རེ་ཨ་མ་ཡིན་ག་རེ་ཡིན་སྐུ་དྲག་ཡིན་ག་རེ་ཡིན་ནའི་གེ་ལས་ནས་དེ་འདྲ་གེ་ཡོད་མ་རེད་བ། རྒྱལ་བ་རིན་པོ་ཆེ་བཀའ་དྲིན་དེ་རེད། ད་ང་རང་ཚོ་ད་ལྟ་བར་དུ་བོད་པ་ཡག་པོ་བྱས། དངོས་གནས་བསམ་བློ་བཏང་ན་རི་ཕིའུ་ཇི་རེད། ད་ང་ཚོ་དཔེ་ཁོ་ལ་ཨ་ར་ཡོད་རེད། ད་འདོད་སྐྱིད་པོ་ག་འདྲས་བསྡད་འདུག་རྫིག་པོ་བྱས། ཕ་ཡུལ་དེ་ནས་ག་རེ་བྱས་ནས་རྒྱལ་བ་རིན་པོ་ཆེ་བཀའ་དྲིན་རེད། ད་ལྡི་ལི་ལ་དེ་ནས་ག་བ་དེ་ནས་རྒྱལ་བ་རིན་པོ་ཆེ་བཀའ་དྲིན་རེད་མ་གཏོགས་ད་རྫིག་པོ་བྱས་མཁན་ཡོད་མ་རེད་བ། ཡིན་ནའི་ངས་འདི་ཞུ་སྙིང་འདོད་སོང་། དངོས་གནས་སོང་རེད་བ། ད་ང་རང་ཡང་རང་བཙན་སྒང་ལ་ད་ཞིབ་ཞིབ་སྐབས་ཡང་སེམས་ཤུགས་དེ་ཡོད། ད་ང་རང་ཡང་སྔས་མ་ཅན་དི་གར་ཀོ་ལེཇ་དེ་དུས་ང་རང་ཚོ་ཡང་ཧབ་ཏ་གཅིག་སའི་ཀལ་བཏང་ཡ་ཡོད་རེད་བ། སའི་ཀལ་ཅན་དི་གར་ཊུ་ལྡི་ལི། ད་བྷས་ད་མོ་ཊ་འགྲོ་ན་ལས་སླ་བོ་རེད། ང་ཚོ་ད་སའི་ཀལ་བཏང་འགྲོ་དུས་ཉི་མ་10་15་འགྲོ་རེད། དེ་དུས་ཡང་སེམས་ཤུགས་ཡོད་ན་འགྲོ་རེད། ད་སེམས་ཤུགས་ཡོད་རེད། ད་ཏིས་ཏིས་ཡང་སོ་སོ་རང་བཙན་ཆེད་དུ་སེམས་ཤུགས་མེད་ན་གང་ཡོང་གི་རེད་ནི། ད་བྱས་ཡོད་རེད། དངོས་གནས་སུ་མ་ད་དེང་སང་གར་དུ་ད་སྤྱི་འཐུས་ད་དེ་ནས་བར་ལ་ཕར་རྩོད་རྒྱབ་ཚུར་རྩོད་རྒྱབ། ཨ་ནི་སྐྱེ་དམན་ཁ་ཤས་ཀྱིས་འདྲ་མ་འདྲ་ལབ། སྤྱི་འཐུས་སྒང་ལ་དངོས་གནས་སུམ། ད་ལྟ་སྡུག་ཤོས་དེ་ག་རེ་ཨ་ཅཱ་རི་ཡ་སྒང་ལ་ཅིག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 ་འགྲོ་གི་འདུག་ཨ་ཡ། ད་ག་རེ་ཡིན་ནའི་དཀོན་མཆོག་མཁས་པ་ཟེར་མཁན་མི་འདུག་ར་ཡ། ཡིན་ནའི་ངས་ཚང་མ་ལ་རེ་སྐུལ་བྱིན། ང་རང་ཚོ་ བོད་པ་དེ་རྒྱལ་བ་རིན་པོ་ཆེ་བཀའ་དྲིན་གྱིས་དེ་བོད་པ་ལབ་ནས་བསྡད་ཡོད་རེད་ད། ཆུང་ཆུང་ཅིག་མི་བསྡད་ཡོད་མ་རེད། རྡོག་རྩ་གཅིག་སྒྲིལ་བྱེད་རོགས་བྱེད་སྐུ་མཁྱེན། ཕར་རྒྱག་རེས་རྒྱབ་ཚུར་རྒྱག་རེས་རྒྱབ་ག་རེ་བྱེད་ཡ་ཡོད་ད། ཡོད་ནི་གང་ཡང་མ་རེད། སྐད་སྐུ་འཇོན་ནི་སྐད་སྐུ་འཇོན་མ་རེད། ཡར་འགྲོ་ནས་མར་འགྲོ་ནས་ཤི་མ་རྒྱག་རེས་རྒྱག་རེས་ལ་སི་དེ་ལ་རྒྱལ་བ་རིན་པོ་ཆེ་ལ་རེ་སྐུལ་བྱས་རེད། རྒྱལ་བ་རིན་པོ་ཆེ་བཀའ་དྲིན་རེད་བ། ད་ང་ཚོ་རྒྱལ་བ་རིན་པོ་ཆེ་ད་ལྟ་དགུང་ལོ་ག་ཚོད་ཕེབས་འདུག་དངོས་གནས་ད་ལྟའི་དཀའ་ལས་རྒྱག་ང་ཚོ་སྔན་མ་ནས་ཡིན་དེ་ཡིན་རེད་བ། ཡང་ང་ཚོ་གི་ད་རྒྱལ་བ་རིན་པོ་ཆེ་ཡོད་ནི་མེད་ནི་རེད། རྒྱལ་བ་རིན་པོ་ཆེ་ད་དགུང་ལོ་ག་ཚོད་ཕེབས་རེད་ཁྱོད་བསམ་བློ་བཏང་། ད་དུས་བོད་མི་མང་ཆེད་དུ་ག་ཚོད་དཀའ་ལས་རྒྱག་གི་འདུག་ང་རང་ཚོ་གི་ནང་གི་པཱ་ལགས་ཨ་མ་ལགས་ཅིག་ལྟ་ན་ལོ་ཡིན་རེད་ལས་ཚར་ག་རེ་ནས་ནང་དེ་མ་ཎི་སྐོར་ར་རྒྱག་སྐད་ཆ་བཤད་མ་ཐུབ། ཐུག་པ་ཡི་བཏུང་མ་ཐུབ། ཁ་ནས་བླུག་འོས་དེ་འདྲ་ཡོད་ཨ། རྒྱལ་བ་རིན་པོ་ཆེ་ད་ལྟ་དཀའ་ལས་ག་ཚོད་རྒྱག་གི་འདུག་བསམ་བློ་འདི་ག་དང་སོ་སོ་ནང་རྒྱལ་བ་རིན་པོ་ཆེ་དཀའ་ལས་ག་ཚོད་རྒྱག་དགོས་པ་ད་ང་ཚོ་ཆེད་དུ་ག་དེ་བ་དེ་རྒྱག་གི་རེད། ང་རང་ཚོ་ཆུང་ཆུང་ཅིག་དེ་བར་རུ་རྒྱག་རེས་རོ་རྒྱག་རེས་རོ། བློ་བཟང་སེང་གེ་ཨ་ནི་ག་ལ་བློ་བཟང་སེང་གེ་ཁོ་རང་བྱས་ཚར་རེད། སྤེན་པ་ཚེ་རིང་ཁོ་རང་བྱས་ཚར་རེད། ཁོ་རང་ཚོ་བཀོད་རྒྱུ་ང་ཚོའི་ང་ནི་འོས་བླུག་མ་མྱོང་། སྤེན་པ་ཚེ་རིང་ཁོ་རང་བཀོད་རེད། ཁོ་རང་ད་འོས་བླུག་ནི་ཐོབ་རྒྱུ་རེད། ཨ་ནི་ག་རེ་སྡུག་ཅག་ལས་ད་ཁོ་སྡུག་ཅག་ཞེ་པོ་ཡོད་རྒྱུ་བ། སྡུག་ཅག་ཞེ་པོ་ད་འོས་སུས་བླུག་དགོས་རེད་དེ་འདྲས། ཡག་པོ་ཅིག་ཆགས་བསྡད་རེད། ཨ་ནི་འདུག་རྒྱག་རེས་མ་རྒྱག་རོགས་བྱེད་སྐུ་མཁྱེན། ད་ང་རང་གི་པར་སོ་ནལ་ལ་པར་སོ་ནལ་ལ་ལབ་རོགས་ཡ། ཚང་མ་རེ་སྐུལ་ཡིན། དངོས་གནས་སམ་རྒྱག་རེས་མ་རྒྱག་རོགས་བྱེད། ད་དེ་འདྲ་སྡུག་ཅག་ལ་ད་ག་མང་པོ་ལབ་ན་ཅིག་ཁེ་བཟང་འགྲོ་ཡོད་ནས་ཅིག་བསམ་གྱི་ཡོད་ས་རེད། ཙང་ག་ཚོད་ཡུ་ཊུབ་ནང་བིའུ་རག་ཡ་ད་ལའིཀ་རག་ཡ་ཅིག་དེ་ནས་དེ་འདྲ་ཅིག་གི་ཆེད་དུ་ཨ་ནི་བྱས་ན་ཡག་པོ་མི་འདུག་ངེད་ཀྱི་དངོས་གནས་ཡིན་ད། ཁྱོད་རང་ཚོ་ད་ག་ན་ང་རང་ཡང་རྒྱ་གར་ལ་བསྡད་ཡིན། མ་སུ་རི་བོད་ཁྱིམ་རྒྱལ་བ་རིན་པོ་ཆེ་བཀའ་དྲིན་གྱིས་དངོས་གནས་མ་སུ་རི་བོད་ཁྱིམ་འཛིན་གྲྭ་ཚང་མ་ཐོན། ཀོ་ལེཇ་ཚང་མ་མ་སུ་རི་བོད་ཁྱིམ་བོད་གཞུང་ལབ་པ་རེད། ད་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཀོ་ནས་ཀོ་བར་དུ་ཚང་མ་ཕི་རི་ཡིན། བཀའ་དྲིན་ཆེན་པོ་ཡིན། ད་ད་ལྟ་བལ་ཡུལ་ལ་ཡིན་ནའི་བལ་ཡུལ་ལ་དུས་ཙམ་པ་ལ་དངོས་གནས་ཙམ་ད་བལ་ཡུལ་ལ་ད་རྒྱ་གར་ལ་ད་གང་ཁེ་བཟང་ག་རེ་གཏོང་གི་འདུག་ལབ་ན། ད་བལ་ཡུལ་ལ་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་བཏང་ཆོག་མི་འདུག་ཨ། བཏང་ན་པུ་ལིས་ཀྱིས་རྡུང་འདྲ་མི་འདྲ་བྱེད་ཀྱི་འདུག་ཨ། རྒྱ་གར་ལ་ང་ཚོ་ལྷོད་ལྷོད་ཡིན་པ་ག་རེ་བཏང་ན་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་ཉི་མ་གཉིས་གསུམ་ཙམ་བཏང་ན་ཁྱད་མེད་ཡོད། ངས་བསམ་བློ་བཏང་ད་ག་འདྲས་འདུག་དངོས་གནས་ཙམ། རྒྱ་གར་ཡང་བཀའ་དྲིན་ཆེན་པོ་རེད། ང་རང་ཚོའི་ཆེད་དུ་རྒྱ་གར་ང་རང་ག་རེ་བྱེད་ནས་བྱེད་འཇུག་གི་ཡོད། ད་ཡིན་ནའི་ང་ད་མང་པོ་ཞུ་གི་མེད་རེད་བ། ཡ་དངོས་གནས་བོད་རིགས་སྤུན་ཟླ་ཚང་མ་ལ་ཞུ་བའི་དངོས་གནས་སེམས་ད་ང་རང་ཚོ་གི་མི་འབོར་དེ་ཆུང་ཆུང་རེད། ད་ལྟ་རྒྱལ་བ་རིན་པོ་ཆེ་བཀའ་དྲིན་ང་ཚོ་བདེ་སྐྱིད་ཡོད་རེད། ཁ་བཏང་ཡ་དང་མར་སྣ་བཏང་ཡ་ཡིན་ནའི་ང་མཚམས་ནང་གད་མོ་བོ་འདུག་ད་རྒྱལ་བ་རིན་པོ་ཆེ་ཁ་བཏང་ཡ་དང་ད་ལྟ་ག་རེ་ད་འདི་ག་རེ་ལྷ་གཏུག་པ་རེད་ག་རེ་དེ་གཏོང་ཡ་ཞུ་ཡ་དེ་ད་ང་བཏང་ཡ་འོ་གྲོང་མི་འདུག་ཁོང་ཚོ་གི་ཁ་བཏགས་ཅིག་གད་མོ་རེད། ཁོ་རང་ཚོ་ཕྱི་རྒྱལ་དང་ག་བ་འགྲོ་ནས་ཡོད་ཨར་སི་དང་ཚང་མ་ལ་རྒྱལ་བ་རིན་པོ་ཆེ་མིང་སྐད་འགྲོ་གོ་ད་ལྟའི་འདྲ་རེད་བ། ག་རེ་བསམ་གི་ཡོད་ན་ང་མགོ་ཚོས་མི་འདུག་དེ་ཚོ་ཡ་ད་བོད་པ་རེད། ད་བོད་པ་ལབ་ན་ང་ཚོ་ཁ་ཤས་ནས་ངས་ཨེ་འདྲ་ལབ་གི་འདུག་ལྷ་འདུག་གསུང་ངས་དངོས་གནས་ང་དེ་རིང་གཅིག་ལབ་ངེས་ད་ང་རང་ཆབ་མདོ་ཡིན། ཆབ་མདོ། ཆབ་མདོ་ཡིན། ད་གང་ཞིག་ངའི་པཱ་ལགས་གཞིས་ཀ་རྩེ་པ་རེད། ད་ངའི་ཨ་མ་ཆབ་མདོ་རེད། ཡིན་ནའི་ང་དེ་དཔལ་ལུང་ས་ཟ་བ་རུ་ཅིག་ལ་ང་འཛིན་གྲྭ་12་དེ་ཐོན་ཅིག་སའུཐ་ལ་ག་རེ་ལབ་ན་ལྷ་འདུག་གོ་པུ་ར་བཙུགས་མཁན་མང་ཆེ་ཆབ་མདོ་རེད་ལབ་ཀྱི་འདུག་བ། ཞུ་ལོ་ང་ཁོང་ཚོ་དཔལ་ལུང་ས་ཟ་ང་ཆབ་མདོ་ཡིན་ལབ་ངོ་ཚ་གི་འདུག་ད། ག་ལབ་ན། ང་ཆབ་མདོ་རེད་བ། ད་ང་ཆབ་མདོ་རེད་ལབ་ཀྱི་མེད། ད་ཁྱེད་མ་ཆབ་མདོ་དེ་རེད། ཡིན་ནའི་ང་ངོ་ཚ་གི་འདུག་ག་ནས་ཆབ་མདོ་མང་ཆེ་ལྷ་ཚོགས་འདི་ལ་ནི་ངོ་ཚ་ཡ་རེད་བ་ད། དེ་དེ་ང་ཆབ་མདོ་རེད། ད་ལ་ཡ་ལ་ད་ཡིན་ནའི་ང་ཆབ་མདོ་དེ་གས་མེད། ད་ཆབ་མདོ་ད་གས་སྐུ་ཅི་མེད། ང་རང་བོད་པ། བོད་པ་ཞིག་ཡིན། དངོས་གནས་གསུམ་ང་རང་ཚོ་བོད་པ་རྡོག་རྩ་གཅིག་སྒྲིལ་བྱེད་རོགས་བྱེད། ཨ་ནི་ཙག་གི་ཙིག་གི་དེ་ཆུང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 ་ལ་ཡར་མར་འགྲོ་ཡ་ད་ཅི་དེ་ཡག་པོ་མི་འདུག་ད་ང་འདི་ཡང་ཞིའུ་ཞིའུ་བཤད་མཁས་པོ་དེ་འདྲ་མེད། ད་ཡང་བཀའ་བློན་དང་སྤྱི་འཐུས་དང་དེ་གལ་ཆེ་མེད། མ་སུ་རི་བོད་ཁྱིམ་གྱི་ཀྲིང་མོ་དག་ལ་ཟ་རྒྱུ་རུ་ཞིག་ཡིན། གང་ཐུབ་ཐུབ་བཤད་ཐུབ་ཡ་ཞིག་ཏུ་ད་ང་རང་ཚོ་བོད་པ་ལ་འཆམ་པོ་འདྲ་བྱེད་རོགས་བྱེད། མི་འབོར་ཉུང་ཉུང་རེད། འདི་གང་ལ་རྒྱལ་བ་རིན་པོ་ཆེ་བཀའ་དྲིན་གྱིས་རེད། ཨ་ནི་གཞན་པ་ནི་འཇོན་ཡས་གང་ཡང་ཡོད་མ་རེད། ང་ཚོ་ཙག་གི་ཙིག་གི་ཡར་མར་གཅིག་ཡར་མར་གཅིག་ཟེར་སྐད་ད་གཅིག་ཡར་མར་ལབ་ད་ང་ཚོས་ལབ་ཐུབ་རེད། ནི་ང་ཚོ་ཚང་མ་ལབ་ཐུབ་མ་རེད་བ་ཡ། མི་ཚང་མ་ལབ་གི་མ་རེད། སྙིང་རྗེ། མི་ཁ་ཤས་ཡག་པོ་ཡོད་རེད་ལབ་ཡ་ཡོད་རེད་ལབ་གི་མ་རེད། ཡིན་ནའི་ང་དེ་རིང་སེམས་པ་བཟོད་མ་ད་ག་ལ་ན་དེང་སང་ཕེ་སི་བུག་ལ་ག་རེ་ལྟ་ན་གཅིག་གིས་གཅིག་གི་སྡུག་ཅག་གཅིག་གིས་གཅིག་གི་སྡུག་ཅག་ད་སྐྱེ་དམན་ད་ངས་དངོས་གནས་ཅིག་ལབ་ཀྱི་ན་སྐྱེ་དམན་ཆུ་སྐྱེས་ལབ་དེ་ག་རེ་ཨ་ཅག་རེད། སྐྱེ་དམན་དེ་གདོང་སྐོར་ལྟ་རེད་བ་ནི་སྐྱེ་དམན་སྐོར་གདོང་སྐོར་ལྟ་ན་རྫུན་མ་རེད་ད་ནི་སྐྱེ་དམན་མ་རབས་སོགས་སྐད་ཆ་བཤད་སྟངས་སྐོར་མ་རབས་རེད་དོ། ད་ཡིན་ནའི་དངོས་གནས་ཡིན་སྲིད། ད་ཡང་ངས་ཡིན་ཤོར་ལབ་མི་ད་ནི་མོ་རང་གི་སྐད་ཆ་བཤད་སྟངས་ད་ཅི་ཡོད་ར་ཡ་ང་དགའ་མ་སོང་ཡ། དེ་ཡང་ང་རང་བསམ་ཚུལ་རེད་ད་ཡ། ཨེ་འདྲས་གས་མེད། ཡིན་ནའི་ལགས་སོ། ང་རང་ད་བོད་པ་ཞིག་ཡིན་ཟེར་ནས་སེམས་པ་བཟོད་མ་སོང་། དེ་བྱས་ནས་ང་ཅིག་སྐད་ཆ་བཤད་ངེས་འགྲོ་ཟེར་ར་ཡ། ཚང་མ་ལ་ངས་ད་ལབ་བཞག་ཡིན། ད་ག་ལ་ང་ལབ་ངེས་འགྲོ་ཟེར་ལབ་དུས་ལབ་ཀྱི་ཡོད། གཞན་པ་ནི་མང་མང་པོ་ཨེ་འདྲ་གས་བཟོ་གི་མེད། ཨ་ནི་ལགས་སོ། ཨ་ནི་བོད་རིགས་སྤུན་ཟླ་ཚང་མ་འཆམ་པོ་བྱེད་རོགས་བྱེད། དེ་རིང་ཡང་ངས་ཀྱི་ང་གང་ཐུབ་ཐུབ་བོད་སྐད་དེ་གང་ཐུབ་ཐུབ་ཡག་པོ་རྒྱག་གི་ཡོད། ད་ཡང་དངོས་གནས་གང་ཐུབ་ཐུབ་རྒྱག་གི་ཡོད། ད་དུང་མུ་མཐུད་ཡག་པོ་རྒྱག་ཐུབ་པའི་རེ་བ་བྱེད་ཀྱི་ཡིན། ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་མཁྱེན། ངས་བོད་རིགས་སྤུན་ཟླ་ཚང་མ་གལ་ཆེ་ཤོས་དེ་ག་རེ་ན་ཆུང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 ་ལ་ཨ་ནི་ཚང་མ་ཨ་ནི་འདྲ་མ་འདྲ་གི་ཨ་ནི་སྡུག་ཅག་ལབ་དུས་ཤེར་མ་བྱེད་རོགས་བྱེད། ཤེར་བྱེད་ན་ཁོང་ཚོ་ཡང་སྤོབས་པ་སླེབས་ད་ཁོང་ཚོ་སྡུག་སྡུག་མང་བ་བཏང་གི་འདུག་བ། སྐུ་མཁྱེན། ཁོང་ཚོ་སྡུག་ཅག་བཤད་རྒྱུ་དུ་ཤེར་མ་བྱེད་རོགས་བྱེད། ཡག་པོ་བཤད་རྒྱུ་ཤེར་བྱེད་ན་འགྲིག་གི་རེད། འདི་ང་ཚོ་བོད་པ་དེ་ཡག་པོ་འགྲོ་ཡ་བྱེད་རོགས། སྡུག་པ་དེ་ཤེར་ཤེར་བྱེད་ན་ང་ཚོ་སྡུག་སྡུག་འདི་ག་ལ་ཁ་ཤས་སྡུག་པ་བཤད་མཁན་དེ་སྡུག་པ་སྡུག་པ་བློ་ཁོག་སླེབས་ཀྱི་འདུག་འདུག་ཁོང་ཚོ་སྡུག་སྡུག་ད་དུང་སྡུག་བཏང་གི་རེད། ད་དུང་ང་ཚོ་ཤེར་བཏང་རོགས། ད་ལྟ་སྡུག་ལ་ད་དུང་འདི་ལ་སྡུག་པ་དེ་ན་མི་དེ་གདོང་ངན་ག་ཚད་ག་ཚད་ཡོད་རེད། ཁོང་ཚོས་ཤེར། ད་དུང་ཁོང་ཚོ་སྤོབས་པ་སླེབས་ནས་ཤེར་བྱེད་ཀྱི་འདུག་ཚང་མ་ལྟ་གི་འདུག་དགའ་ཐག་ཆོད་ནས་མང་མང་བཏང་གི་རེད། མཇུག་མ་འདི་ལས་སྡུག་པ་དེ་འདྲ་སླེབས་ཀྱི་རེད། དེ་བྱས་ངས་ད་དེ་རིང་དངོས་གནས་དེ་ག་རེ་བཤད་ཀྱི་ཡིན་ལབ་ན། སྡུག་ཅག་དེ་འདྲ་བཤད་མཁན་སྐུ་མཁྱེན་ཤེར་ད་ཨ་འདྲས་ད་གོ་ནས་གོ་ནས་ཡར་མར་ཤེར་མ་བྱེད་རོགས་བྱེད། གལ་ཆེ་ཤོས་འདི་ཡིན། སྡུག་པ་སྡུག་པ་རང་བཞག་ཤེར་བྱས་ན་ཁོང་ཚོ་ཡང་སྤོབས་པ་འཕར་འགྲོ་གི་འདུག་བ། ད་ག་རང་ཡིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། མང་པོ་མང་པོ་གས་ཞུ་ཡ་མེད། ང་རང་ཚོ་བོད་པ་བོད་རིགས་སྤུན་ཟླ་ཆུང་ཆུང་ཅིག་རེད། མི་འབོར་ཆུང་ཆུང་ཅིག་རེད། ད་ལྟ་སྐྱབས་བཅོལ་རེད། ཚང་མ་ཚགས་ཚུད་པོ་བྱས་ནས་སྙིང་རྗེ། ད་ལྟ་བར་དུ་སྐྱེ་བ་རྒྱལ་བ་རིན་པོ་ཆེ་བཀའ་དྲིན་གྱིས་ཐུགས་རྗེ་བཀའ་དྲིན་གྱིས་ང་ཚོ་ཚང་མ་ཡག་ད་ཟ་ཡ་ད་བསྡད་ཡ་ད་སྐྱིད་པོ་བསྡད་འདུག་རྒྱལ་བ་རིན་པོ་ཆེ་བཀའ་དྲིན་རེད་ད། ཙག་གི་ཙིག་གི་དེ་ཚོ་ལ་ཞེ་པོ་ཅིག་མ་ཉན་རོགས་བྱེད། ལགས་སོ། ནི་བོད་རྒྱལ་ལོ། ང་ཚོ་རང་བཙན་མུ་མཐུད་ནས་མགྱོགས་པོ་ཐོབ་པའི་རེ་བ་ཡོད། ལགས་སོ། བཀྲ་ཤིས་བདེ་ལེགས།